དེ་རིང་གཟའ་ཉི་མ་གི་དགོང་དག་ཁ་ལག་བཟོ་མཁན་ཁོ་རང་ཚོ་རེད་ཤག་ཐོན་འདུག་ཐོན་འདུག་ད་ད། ཚང་མ། མིག་མ་ལྟ་ནས་ད་དེ་ད། ད་དེ་གཅིག་ད་དེ་དཀྱིལ་མ་དེ་བྱིའུ་ཟིན་མཁན་གཅིག་འདུག་དེ། པུ་ར་བྱིའུ་ཟིན་གྱི་ཡོད། སྤེན་པ་ཡག་པོ་ཐོན་གྱི་འདུག་ད། མགྱོགས་མགྱོགས་འདུག་ད་ཁོང་ཚོ་སྦྱང་མ་རེད། རིན་ཆེན་དག་ལ་ཨ་འཇོག་སོ། དེ། སག་སག་སག་དཔེ་ཡག་པོ་ཐོན་གྱི་འདུག་ད་ཐོན་འདུག་ཞིམ་པོ་ཡོད་རེད། ཀྱེ། སྤེན་པ། ཁོ་ཚོ་གཉིས་བཟོ་རོགས་ཁྱོད་གཅིག་ད་ལྟ་ཤི་ནི་རེད། ཡག་པོ་ཡག་པོ་ཡག་པོ། དཔེ་ཡག་པོ་དཔེ་ཡག་པོ། ཁ་ལག་དེ་གའི་ཕྱི་ལོགས་ལ་སྒྲིག་ས་བཟོ་ཐོན་འདུག་ད་བང་སྒྲིག་རེད་དེ་ལ། པཱ་ལགས་མོ། ད་དེ་ཡག་པོ་རེད། དེ་བང་སྒྲིག་ཚར་སོང་། ད་ལྟ་བང་དང་པོ་རེད་འདུག་ད་ང་ཚོ།